འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་234དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་234གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་ད་ལྟ་ང་ཚོ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ད་ལྟ་ད་ཕེ་ད་ལྟ་རྒྱ་ནག་གི་ནང་ལ་ཨ་ནི་ད་ད་ལྟ་ང་ཚོ་རྒྱ་ནག་གི་མི་མང་དང་ཨ་ནི་དེ་འདྲ་སློབ་ཕྲུག་མང་པོ་ཞེ་པོ་ཅིག་ད་ལྟ་གང་ལྟར་རྒྱ་ནག་གཞུང་ཡིན་ན་ཡང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་དེ་འདྲ་གི་ད་ངོ་རྒོལ་ཤུགས་ཆེ་བོ་རྒྱག་ཡ་དེ་འདྲ་གི་ད་གང་ལྟར་གནས་ཚུལ་གལ་ཆེ་བོ་ཞིག་ད་ད་ལྟའི་ཆར་རྒྱ་ནག་ནང་ཅིག་ཡོང་བསྡད་ཀྱི་ཡོད་བ། འོ་ཡང་དེའི་སྐོར་ལ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནས་ཐུང་ཐུང་ཅིག་བཤད་ན་བསམ་ཚུལ་བ། ད་སྤྱིར་བཏང་དེའི་སྐོར་ལ་ད་ལྟ་མདང་དགོང་ངས་ད་ལོགས་སུ་བཀའ་བརྙན་ཐུང་ཅིག་ད་བཟོས་ཟེར་རོ། ད་ལྟ་ངས་དེ་ཡུ་ཊུབ་ནང་ཡར་རོ་བ། ད་ཡིན་ན་ཡང་དེ་རིང་འདི་བ་ཡང་དེ་དང་ད་འབྲེལ་བ་གི་ཁོ་ཡང་གནས་ཚུལ་གསར་བ་ཡིན་ན་ཡང་དེ་རིང་གི་འགྱུར་བ་དེ་གལ་ཆེ་བོ་དེ་སླེབས་ཡོད་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཅིག་མ་བཤད་བཞག་བཞག་པ་ན་ཁོ་དེ་ཏག་ཏག་མ་བསྡད་ཉེན་འགྲོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བཞིན་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་དེ་རིང་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་དམག་ས་རང་དང་དེ་རིང་འབྲེལ་བ་ཡོད་ད་གནས་ཚུལ་ཡིན་ན་ཡང་དེ་རིང་གི་འགྱུར་བ་ཞིག་ཡང་སླེབས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་གང་ལྟར་དམག་ས་ལ་ཡི་སྐབས་སུ་ད་རྡོག་རྡོག་བཤད་པ་དེ་ད་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་རེད་བ། ཨ་ནི་དམིགས་བསལ་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རིང་ཡང་ད་ལྟ་ས་ཁུལ་ད་ལྟ་བག་མུ་ལབ་མཁན་འདུག་བ། འོ་དེའི་ནང་ནས་ཡང་ད་ལྟའི་ཆར་འདི་གནས་ཚུལ་གལ་ཆེ་བོ་དེ་འདྲ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ད་ལྟ་ས་ཁུལ་བག་མུ་གི་དེ་རིང་གི་དམག་འཐབ་དང་འབྲེལ་བ་གི་སྐོར་ལ་སྤྱིར་བཏང་ད་ལྟ་མདང་དགོང་གི་བརྙན་ཐུང་ད་ལྟ་233ནང་བཤད་ཡིན་ཏེ། ད་ཡིན་ན་ཡང་དེ་རིང་དེ་བ་ཡང་དེའི་ནང་དེ་རིང་གནས་ཚུལ་ཅིག་སླེབས་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ག་རེ་ཟེར་ན་ད་དེ་དེ་རིང་དེ་བ་ད་ལྟ་ང་ཚོ་ས་ཁུལ་བག་མུ་ནང་ཡིན་ད་དེ་རིང་གི་གནས་ཚུལ་གལ་ཆེ་བ་ག་རེ་ལབ་ན། ད་ས་ཁུལ་བག་མུ་ནང་ལ་གང་ལྟར་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ད་གང་ལྟར་མདང་དགོང་དེ་རིང་ནང་ལ་ཧང་སང་ཤུགས་ཆེ་བོ་ཞིག་གང་ལྟར་ཕེ་ནང་ལ་འཛིང་གི་འདུག་ལབ་རེད་བ། ཨ་ནི་དམིགས་བསལ་དེ་འཛིང་ཡས་དེ་ནང་ལོགས་ད་གང་ལྟར་མདང་དགོང་ད་པིག་གང་ལྟར་ཕེ་ག་རེ་ཟེར་ང་ཚོ་ཡུཀ་རེན་དམག་མི་ལ་ཏིས་གང་ལྟར་ཕེ་དཀའ་ངལ་ཤུགས་ཆེ་བོ་འཕྲད་ཡང་མ་ནས་གང་ལྟར་གྱོང་གུན་ཤུགས་ཆེ་བོ་ཞིག་རག་ཡོད་པའི་དེ་འདྲ་ཡང་གནས་ཚུལ་ཞིག་གང་ལྟར་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཡང་གང་ལྟར་མདང་དགོང་ད་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ས་ཁུལ་བག་མུ་ནང་ལ་ད་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་རེད་བ། ཡང་མ་ནས་ཕེ་ནང་ལ་གང་ལྟར་ཤུགས་ཆེ་བོ་ཞིག་འཛིང་བྱས་ཨ་ནི་ད་དེ་རིང་ཡུཀ་རེན་དམག་མི་ག་ལ་གང་འཚམ་གྲོངས་འགྲོ་ཡ་ཡིན་ན་ཡང་མ་ནས་ཁོང་ཚོ་ལ་ཕེ་དེ་རིང་དཀའ་ངལ་ཞིག་འཕྲད་ཤག་དེ་རིང་གནས་ཚུལ་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ས་ཁུལ་བག་མུ་ཁྲོད་དེ་ཚོ་ལ་ད་ལྟའི་ཆ་ལ་གང་ལྟར་ཕེ་ནང་ལ་སྨན་ཁང་གི་བཟོ་འདྲ་ཡང་མིན་ད་གང་ལྟར་ཏིས་ད་ཕེ་དམག་མི་རྨས་སྐྱོན་ཕོག་རྒྱུ་ལ་ལམ་སང་ཕེ་ད་ཁ་ལོ་རོགས་པ་བྱེད་མཁན་ཡིན་ན་ཡང་མིན་ན་ཕེ་ཁོ་ཏིས་ད་ཆ་རྐྱེན་ཏག་ཏག་ཞིག་གང་ལྟར་ད་མེད་པའི་དེ་འདྲ་གི་གནས་ཚུལ་ཞིག་ལ་བརྟེན་བྱས་ཨ་ནི་དཀའ་ངལ་ཞིག་མདང་དགོང་ད་ཤུགས་ཆེ་འཕྲད་ཤག་ལབ་མཁན་དེ་འདྲ་གི་ད་གནས་ཚུལ་ཡོང་བསྡད་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་ཡང་ད་ང་ཚོ་ཚུར་ཕྱོགས་ཡུཀ་རེན་ལ་དྲིས་པ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་མདང་དགོང་ད་གང་ལྟར། ར་ཤི་ཡ་དམག་མི་ངོས་ནས་ཨ་ནི་ས་ཁུལ་བག་མུ་ལབ་མཁན་དེ་ཨ་ནི་མཐའ་སྐོར་ཡའི་ཐབས་ཤེས་བྱེད་འདུག་ཟེར་བ། ཨ་ནི་མཐའ་སྐོར་བྱས་གང་ལྟར་དེ་ཁོང་ཚོ་གི་འདི་ཟ་ཡའི་ཐབས་ཤེས་བྱེད་འདུག་ཟེར་བ། ད་ཡིན་ན་དེ་ཁོང་ཚོ་བྱས་པ་ནང་ལྟར་གྱི་གང་ལྟར་ད་ཡུཀ་རེན་དམག་མི་ངོས་ནས་ཡང་ཕར་གང་ལྟར་ཤུགས་ཆེ་བོ་འཛིང་བྱས་ཨ་ནི་ད་དེ་གང་ལྟར་ཟ་མ་ཐུབ་པ་ཞིག་ཟས་ཡིན་ཟེར་དེ་རིགས་གང་ལྟར་ད་འགྲེལ་བཤད་ཅིག་གང་ལྟར་ཡུཀ་རེན་དམག་མི་རྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད། མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཡིན་ན་ཡང་མ་གང་ལྟར་ད་ལྟའི་ཆར་གང་ལྟར་ར་ཤི་ཡའི་དམག་མི་དེ་དང་ཨ་ནི་ཡུཀ་རེན་དམག་མི་དེ་ཤུགས་ཆེ་ཤོས་ཤིག་ད་ལྟ་ས་ཁུལ་བག་མུ་ནང་ལ་འཛིང་ཡས་ཅིག་ཆགས་བསྡད་འདུག་བ། དེ་བྱས་ན་སྤྱིར་བཏང་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་རེད་ཡང་མ་ད་ལྟ་ང་ཚོ་ད་དམག་གི་སྒང་ལ་དེ་རིང་དཔྱད་པ་བྱེད་མཁན་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་གི་ཟ་ཡ་ཐབས་ཤེས་བྱེད་ཀྱི་ས་ཁུལ་ད་ལྟ་བག་མུ་ལབ་མཁན་དེ་ཨ་ནི་ས་ཆ་ཆགས་སྟངས་དང་ཡང་མ་ན་ཕར་ཅ་ལག་དབོར་འདྲེན་བྱེད་དང་ཡང་མ་ན་གང་ལྟར་དམག་མི་ལ་དེ་འདྲ་སྒེར་གྱི་ས་ཆ་གལ་ཆེ་བོ་ཞིག་དམིགས་བསལ་ཞིག་མ་རེད་ད་ལབ་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་གང་ལྟར་བག་མུ་ཁོ་རང་གི་ཆགས་སྟངས་ལ་ལྟ་བ་ན་ཨ་ནི་གལ་སྲིད་ས་ཁུལ་བག་མུ་འདྲ་བོ་ཞིག་ཨ་ནི་ར་ཤི་ཡས་ཟ་ཐུབ་པ་ན་ཨ་ནི་དེ་ནི་ཐད་ཀར་དེ་ལྟར་ང་ཚོ་ས་ཁུལ་ཌོ་ནེ་སི་ཟེར་བ། ཨ་ནི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གྲོང་ཁྱེར་གལ་ཆེ་བོ་དེ་ལྟར་ང་ཚོ་སི་ལོ་ཝ་ཡན་སི་འདྲ་བོ་དང་ཡང་མ་ན་ཀར་མ་ཀྲོ་ཀ་ལབ་མཁན་དེ་རིགས་ཀྱི་གྲོང་ཁྱེར་འདུག་བ། འོ་དེ་ཚོ་ལ་མར་ཐད་ཀར་འགྲོ་ཐུབ་པས་ཡང་མ་ན་དེ་ཚོ་ལ་ག་ད་དེ་ད་གཏོར་སྐྱོན་བཏང་ཡ་ཡིན་ན་ཡང་མ་དེ་ཚོ་ཟ་ཐུབ་པས་དེ་རིགས་ཀྱི་ཡང་ཕེ་ཁེ་བཟང་གི་ཟུར་ཡང་མ་དེ་རིགས་ཀྱི་གོ་སྐབས་ཅིག་ཡ་ལ་རེད་བ། ཨ་ནི་དམིགས་བསལ་དེ་འདྲ་ག་རེ་ཟ། ས་ཁུལ་ཌོ་ནེ་སི་ནང་ཆ་བཞག་པ་ན་ཨ་ནི་ས་ཁུལ་འདི་ད་ག་ལ་གང་འཚམ་ཅིག་གང་ལྟར་ར་ཤི་ཡ་དམག་མི་མཐའ་སྐོར་རེད་ག་ལ་ད་ར་ཤི་ཡ་དམག་མི་ཟ་ས་རྒྱུར་ཆགས་ཀྱི་རེད་བ། ད་ཡིན་ན་དེ་ནང་ཡང་ས་ཁུལ་ག་ལ་གང་འཚམ་ཅིག་ཡུཀ་རེན་གྱི་དམག་མི་འོག་ལ་ཡར། དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་ས་ཁུལ་ད་ལྟ་ཌོ་ནེ་སི་ནང་ཡོད་རྒྱུ་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་སི་ལོ་ཝ་ཡན་སི་འདྲ་བོ་དང་ཡང་མིན་ན་ཀར་མ་ཀྲོ་ཁ་ལབ་མཁན་དེ་ཚོ་ཨ་ནི་ཡུཀ་རེན་དམག་མི་འོག་ལ་ཡོད་པ། ཨ་ནི་དམག་མི་འོག་ལ་ཡོད་པ་ཙམ་མ་ཟད་ཨ་ནི་འདི་གི་ས་ཁུལ་དང་འདི་གི་གྲོང་ཁྱེར་དེ་ཚོ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་ད་དེ་ཚོ་ང་ཚོ་ཁ་ལོ་དེ་འདྲ་གི་གཞུང་གི་ལྟེ་གནས་གལ་ཆེ་བོ་ཡང་མིན་ན་གང་ལྟར་དམག་མི་གི་ལས་ཁུངས་ཡིན་ན་ཡང་མིན་ན་དེ་འདྲ་གི་དམག་སྒར་གི་དེ་འདྲ་ལས་ཁུངས་གལ་ཆེ་བོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གྲོང་ཁྱེར་འདྲ་བོ་དང་དེའི་ས་ཁུལ་དུ་ཅིག་ཕར་ར་ཤི་ཡ་ལ་ཤོར་བ་ཡིན་ན་ཨ་ནི་ད་གང་ལྟར་ག་ལ་གང་འཚམ་ས་ཁུལ་ཌོ་ནེ་སི་ཚང་མ་ཕར་ཤོར་རྒྱུ་རེད་བ། ཡང་མིན་ན་གང་ལྟར་ཌོ་ནེ་སི་ད་ག་ལ་གང་འཚམ་ཚང་མ་ར་ཤི་ཡའི་ས་རྒྱུ་རུ་ཆགས་ཀྱི་ཡོད་རེད་ཟེར་ད་ཁ་སང་ཆགས་ཀྱི་ཡོད་རེད། ད་དུང་ཁ་སང་སྔོན་མ་འགྲེལ་བཤད་རྒྱབ་བསྡད་རེད་བ། འོ་དེ་འགྲེལ་བཤད་རྒྱབ་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཕལ་ཆེར་དེ་འདྲ་གི་འཆར་གཞི་བཟོ་བསྡད་ཀྱི་མེད་ར་བསམ་འདུག་བ། ད་ལྟ་བག་མུ་ནང་ལ་ཤུགས་ཆེ་བོ་ཞིག་འཛིང་ཨ་ནི་དེ་འཛིང་བྱས་གང་ལྟར་དེའི་འཁྲིས་ནས་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་གྲོང་ཁྱེར་དེ་སི་ལོ་ཝེ་ཡན་སི་འདྲ་བོ་དང་ཡང་ད་ཁར་མ་ཀྲོ་ཀ་དེ་ཚོ་ལ་གང་ལྟར་ད་ལེན་གྱི་ཐབས་ཤེས་ཅིག་ཕལ་ཆེར་བྱེད་ཀྱི་མེད་ར་ཅིག་བསམ་བསྡད་འདུག་བ། དེ་བྱས་ན་ཡང་དེ་མཉམ་དུ་ཁ་ཤས་ཡང་ད་ལྟ་འགྲེལ་བཤད་ག་རེ་རྒྱག་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ས་ཁུལ་ཌོ་ནེ་སི་ཁ་ས་དེ་ས་ཁུལ་བག་མུ་ནང་ལ་ཤུགས་ཆེ་བོ་འཛིང་ངེས་ད་དམིགས་ཡུལ་ཅིག་ཁོང་ཚོ་ག་རེ་ཟིན་གི་ལབ་ན་ཨ་ནི་ཏིས་གང་ལྟར་ཡུཀ་རེན་དམག་མི་ཡི་ཁ་ལོ་དེ་འདྲ་གི་ད་ནུས་པ་ཡིན་ན་ཡང་མིན་ད་ཡུཀ་རེན་དམག་མི་གི་དེ་འདྲ་གི་ད་ཕའི་སྟོབས་ཤུགས་ཅིག་ཡོད་རེད་བ། འོ་དེ་ཏིས་གང་ལྟར་ད་ཁ་བྲལ་འདྲ་བཟོས་རེད་བ། ཨ་ནི་ཁ་བྲལ་འདྲ་ག་རེ་བཟོས་ཐབས་ཤེས་བྱས་ལབ་ན་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་དམག་མི་མང་པོ་ཅིག་ཨ་ནི་ཁེར་སོང་ལ་ཡོད་རེད་བ། ད་ཁེར་སོང་ལ་ཉེ་དེ་ག་ཚོད་གལ་ཆེ་ང་ཚོ་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་མང་པོ་ཅིག་ཁེར་སོང་ལ་ཡོད་རེད་བ། ཨ་ནི་དེ་ག་ལ་གང་འཚམ་ཅིག་ད་ཧར་ཀིབ་ལ་ཡོད་རེད་བ། ད་གྲོང་ཁྱེར་ད་ལྟ་བྱང་ཤར་ཕྱོགས་ལ་ཡོད་ཧར་ཀིབ་ལ་ཡོད་རེད་བ། ཨ་ནི་ད་དེ་ཡང་དུ་ག་ལ་གང་འཚམ་ཅིག་ད་ལྟ་ཀིབ་འགྲམ་ད་ལྟ་ད་ཡུཀ་རེན་གྱི་ནུབ་ཕྱོགས་ལ་ཡོད་རེད་བ། ནུབ་མ་ཁ་ལ་ང་ཚོ་ད་བྱང་ཕྱོགས་ལ་ཡོད་རེད་བ། འོ་ད་དེའི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཤུགས་ཆེ་བོ་ཞིག་བག་མུ་ལ་ཞེ་བོ་ཞིག་འཛིང་བྱས་ཨ་ནི་དེའི་གྲོང་ཁྱེར་དེ་ལེན་གྱི་ད་གང་ལྟར་དེ་འདྲ་གི་བཟོ་འདྲ་ཞིག་བྱེད་སྐབས་སུ་ཨ་ནི་ཡང་ཡུཀ་རེན་དམག་མི་ངོས་ནས་དེ་ལ་ཡང་དོ་སྣང་ཞེ་བོ་བྱེད་ཡ་རེད། ཡང་དེའི་སྐབས་སུ་དེའི་ནང་ལ་མཚོན་ཆ་མང་པོ་ཞིག་བཏང་ཡ་དང་དེ་འདྲའི་གང་ལྟར་ཅིག་ཕལ་ཅིག་གང་ལྟར་བྱེད་ཡའི་ཆེད་དུ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་ཞིག་བྱེད་ཀྱི་ཡོད་རེད་ཟེར་གང་ལྟར་ཅིག་ལབ་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཁོ་གཉིས་དེ་འདྲ་ས་ཁུལ་བག་མུ་ནང་ལ་ཤུགས་ཆེ་བོ་འཛིང་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་འཛིང་ང་ནང་ལྟར་གྱི་ཨ་ནི་ད་ར་ཤི་ཡའི་ངོས་ནས་ཨ་ནི་ད་ངའི་གནས་ཚུལ་གྱི་ས་ཁུལ་བག་མུ་ལབ་མཁན་དེ་ལེན་ཐུབ་ཀྱི་འདུག་མི་ཐུབ་ལབ་མཁན་དེ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཡོང་བཞིན་པའི་བདུན་ཕྲག་དེ་ཚོ་ནང་ལ་ཡིན་ན་ཡང་དེ་ཡོང་བཞིན་པའི་ད་གང་ལྟར་ང་ཚོ་ཡི་ད་ཟླ་བ་རྗེས་མ་ཚོ་ནང་ལ་100%ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་འདྲའི་ཡུཀ་རེན་གྱི་གློག་ཁང་དང་ཆུ་མཛོད་དེ་ཚོ་ལ་གཏོར་སྐྱོན་ཧང་སང་ཤུགས་ཆེ་བོ་ཞིག་བཏང་ཡ་རེད་ཤག་ཟེར་དེ་འདྲ་གི་ད་ཉེན་བརྡ་ཤུགས་ཆེ་བོ་ཞིག་སྤྲད་རེད་བ། ད་སྤྱིར་བཏང་ད་ལྟ་བར་དུ་གང་ལྟར་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་དང་མ་བཏང་ད་ད་ལྟ་ཡུཀ་རེན་གྱི་བར་དུ་གློག་ཁང་དང་ཆུ་མཛོད་40%ཙམ་ད་གཏོར་ཚར་ལ་རེད་བ། འོ་ད་དེ་འདྲ་གཏོར་ཚར་ཡང་གང་ལྟར་ད་རུང་ད་བདུན་ཕྲག་རྗེས་མ་དེ་ཚོ་ནང་ལ་ཡིན་ན་ཡང་མིན་ཟླ་བ་རྗེས་མ་དེ་ཚོ་ནང་100%ཨ་ནི་ར་ཤི་ཡའི་ངོས་ནས་ཧང་སང་ཞེད་སྣང་ཚ་བོ་ཞིག་གཏོར་སྐྱོན་བཏང་ཡ་རེད་ཤག་ལ་རེད་བ། ཨ་ནི་ད་དེ་གཏོར་སྐྱོན་བཏང་ཡ་ནང་ད་ཡིན་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ཡུཀ་རེན་གྱི་དམག་མི་དང་ཨ་ནི་མི་མང་ཚང་མ་གི་ངོས་ནས་ཨ་ནི་དེ་ལ་གཞིགས་པའི་གང་ལྟར་ད་གྲ་སྒྲིག་ཅིག་བྱེད་དགོས་རེད་ལབ་ནས་དེ་འདྲ་གི་ད་ཉེན་བརྡ་ཞིག་མདང་དགོང་དུ་བ་དེ་འདྲ། ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བཏང་ཡ་ཞིག་ཆགས་ཀྱི་འདུག་བ། དཔེར་ན་དེ་གི་ཉེན་བརྡ་དེ་མཉམ་དུ་ད་རུང་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡའི་འདྲ་བོ་ལ་ཆ་བཞག་པ་ན་ཨ་ནི་ཁོ་ཚོ་ལ་གང་ལྟར་ད་མཚོན་ཆ་གི་དཀའ་ངལ་དང་ཡང་མིན་ན་ཁོ་ཚོ་གི་ད་མེ་ཤུགས་འཕུར་མདའ་དེ་མ་བཟོ་བར་དུ་གང་ལྟར་ང་ཚོ་ཡུཀ་རེན་ལ་དཀའ་ངལ་100%སྤྲད་རེད་ཤག་ལ། ད་གང་ལྟར་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་གཏོར་ཡ་རེད་ཤག་ལ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ང་ཚོ་གི་མི་མང་དང་ཨ་ནི་དམག་མི་གི་ངོས་ནས་ཡང་ད་གང་ལྟར་གྲ་སྒྲིག་ཅིག་བྱེད་དགོས་འདུག་ལབ་ནས་དེ་འདྲའི་གང་ལྟར་ད་ཕའི་སྐད་ཆ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་འདི་ད་ལྟ་ང་ཚོ་ག་རེ་ཟེར་འདི་ཛེ་ལན་སི་ཀི་གིས་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་རེད། ཡང་མིན་ན་གང་ལྟར་དམག་གི་སྒང་ལ་ཞེ་པོ་ཉམས་མྱོང་ཡོད་དོ། ཨ་ནི་སྔོན་མ་དམག་དཔོན་བྱེད་མྱོང་ཡོད་རྒྱུ་ཁོ་ཚོ་དང་ད་སྐད་ཆ་དེ་འདྲ་བཤད་ཡོད་རེད། ད་ཁོ་ཚོ་སྐད་ཆ་ག་རེ་བཤད་ལབ་ན། ད་གང་ལྟར་ད་ལྟའི་ཆར་ལ་གང་ལྟར་ར་ཤི་ཡ་ཡིན་ན་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཁས་ལེན་བྱས་ན་མ་བྱས་ན་གང་ལྟར་100%གང་ལྟར་པུ་ཏིན་གྱི་ངོས་ནས་ད་ད་ལན་གྱི་དགུན་ཁ་དེ་ཨ་ནི་ད་གང་ལྟར་ཁ་ལོ་དེ་འདྲ་གི་ཐབས་ཇུས་ཤིག་ད་གང་ལྟར་བེད་སྤྱོད་བྱས་བྱས་ཨ་ནི་ད་ཡུཀ་རེན་ལ་དཀའ་ངལ་སྤྲད་ཡོད་རེད་ད། ད་ལོ་དགུན་ཁ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་པུ་ཏིན་གྱི་ངོས་ནས་ཐབས་ཇུས་བཏང་ནང་ལྟར་ཡིན་ན་ཡང་མིན་ན་པུ་ཏིན་གྱི་འཆར་གཞི་དེ་འདྲ་བཏིང་ནང་ལྟར་གྱི་100%དེ་མཐའ་མའི་རྒྱལ་ཁ་དེ་དང་ད་པུ་ཏིན་ལ་ཐོབ་པའི་ཉེན་ཁ་ཡོད་ལ་ད་རེད་བ། ད་དེ་ཉེན་ཁ་ཡོད་པ་ཡང་གང་ལྟར་ད་ཡུཀ་རེན་ལབ་མཁན་གྱི་ས་ཁུལ་དེ་ཚོ་ན་ག་ཚོད་གྲང་པོ་ཡོད་ད་ང་ཚོ་མགོ་ཚོས་འདུག་ཧང་སང་གྲང་པོ་ཅིག་ད། ཁ་སང་དེ་བར་གངས་ཞེ་པོ་བབས་བསྡད་འདུག་བ། ད་ལྟ་རྒྱལ་ས་ཀིབ་ནང་ལ་གངས་བབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲའི་གང་ལྟར་གྲང་མོ་ཞིག་སྐབས་སུ་100%པུ་ཏིན་གྱི་བསམ་པ་ནང་ལྟར་གྱི་ལེགས་གྲུབ་ཞིག་ཡོང་བ་ཡིན་ད་དེ་འདྲའི་གི་ད་ཕའི་ཉེན་ཁ་ཡོད་ལ་རེད་བ། ཨ་ནི་དམིགས་བསལ་ད་ཕ་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ཟླ་བ་ཡིན་ན་ཡང་མིན་ད་ཡོང་བཞིན་པའི་དེ་ད་དེ་འདྲ་ཚོ་ནང་ལ་100%ད་ང་ཚོ་ཕའི་གནམ་གཤིས་ཀྱི་ཚད་གཞི་དེ་ཕ་དེ་མ་ད་ང་ཚོ་ཁ་ལ་ཨིན་ཇི་ག་བཤད་ན་མའི་ནས་སུ་བབས་འགྲོ་ཡ་ལ་ད་ཊེམ་པ་རེ་ཅར་མའི་ནས་ལོ་ད། མའི་ནས་5དེ་ཚོ་ལ་མར་དེ་འགྲོ་ཡ་དེ་ཚོ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐབས་སུ་100%ད་ཡུཀ་རེན་མི་མང་ལ་དཀའ་ངལ་འཕྲད་ཡ་དེ་འདྲ་གི་ད་ཉེན་ཁ་ཞིག་ཡོད་བ། ཨ་ནི་དེ་དཀའ་ངལ་འཕྲད་ཡ་དེ་གི་ཁྲོད་ནས་ཨ་ནི་ད་པུ་ཏིན་གྱི་བསམ་པ་ནང་ལྟར་གྱི་གང་ལྟར་ཅིག་ འགྲུབ་པའི་དེ་འདྲ་གི་ཉེན་ཁ་ཞིག་ཡར་ས་ཕི་ས་ལ་ཅིག་ལ་ཡ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་ལ་ཡ་དེ་ཡང་ག་ད་དཔེ་དེ་ད་ལྟ་ག་ལོ་ད་ག་ལོ་དེ་འདྲ་པུ་ཏིན་ལ་རྒྱལ་ཁ་ཐོབ་པའི་ལ་ཡ་དེ་ཡང་ད་ཡུཀ་རེན་གྱི་མི་མང་ལ་གློག་ཁང་དང་གློག་དང་ཆུ་ཡི་དཀའ་ངལ་འཕྲད་པ་ཙམ་མ་ཡིན་པ། ཨ་ནི་དེ་གི་སྐབས་སུ་ག་ད་100%པུ་ཏིན་ཡིན་ན་ཡང་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་མི་མང་དང་ཨ་ནི་ཡུཀ་རེན་གྱི་མི་མང་ལ་ད་ལྟ་གློག་དང་ཆུ་ཡི་དཀའ་ངལ་སྤྲད་པའི་དུས་ཚོད་ད་ག་ལ་ཨ་ནི་ཤུགས་ཆེ་བོ་ཞིག་ཡང་འཛིང་ཡས་ཀྱི་ཉེན་ཁ་ཡོད་ལོ། ད་དམག་ས་ནས་རེད་བ། ད་དེ་ཡང་འཛིང་ཡས་ཀྱི་དེའི་སྐབས་སུ་འཛིང་ང་ལ་ག་རེ་ཟེར་ན་དེའི་སྐབས་སུ་ཡང་ཁོ་ཚོ་ལ་ཐོབ་པའི་ཁེ་བཟང་མང་ང་ཡོད། ད་ཁེ་བཟང་ག་རེ་ཡོད་ལབ་ན་དང་པོ་དེ་ལ་ཨ་ནི་ཡུཀ་རེན་གྱི་མི་མང་རེད། ཨ་ནི་ད་མི་མང་ཉིད་དམག་མི་ལ་དཀའ་ངལ་འཕྲད་ཡོད་ལ་གློག་དང་ཆུ་མེད་དཀའ་ངལ་ཡོད་རེད་བ། འོ་དེའི་སྐབས་སུ་ཨ་ནི་དེ་འདྲའི་གོ་སྐབས་དེ་ལེན་བྱས་ཨ་ནི་ཁོ་ཚོ་གི་100%ག་ད་འཛིང་ཡས་ཉེན་ཁ་ཞིག་ཡོད་ལ་རེད་བ། འོ་དེ་འདྲའི་གི་ད་ཕའི་གནས་སྟངས་ཅིག་ལ་གཞིགས་པའི་ཨ་ནི་པུ་ཏིན་གྱི་བསམ་པ་ནང་ལྟར་གྱི་ད་དེ་འགྲུབ་ཡས་ཀྱི་ག་ད་དེ་འདྲའི་གི་ཉེན་ཁ་ཞིག་ཡོད་རེད་ཟེར་ག་ད་ཅིག་ལབ་ཡི་འདུག་རེད་བ། དཔེར་ན་ཆ་བཞག་པ་ན་ད་ང་ཚོ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་གི་ཚོགས་པ་གལ་ཆེ་བ་ད་ལྟ་དམག་དང་དེ་ཚོ་སྒང་ལ་ད་སྙན་ཐོ་དེ་ཉན་ཡིན་ན་ཡང་མ་དེ་དམག་དང་སྒང་ལ་ཉམས་ཞིབ་བྱེད་མཁན་དེ་འདྲའི་ཚོགས་པ་དེ་འདྲ་Institute of the Study of War ལབ་མཁན་དེ་འདྲ་གི་ཚོགས་པ་ཞིག་ཨ་རི་ནང་ལ་ཡོད་རེད་བ། འོ་ད་དེའི་ཚོགས་པ་དེའི་ངོས་ནས་ད་གོང་དུ་ད་སྙན་ཐོ་བཟོ་ར་ཡང་མ་དེ་ཁོ་ཚོས་ཚོད་དཔག་ག་རེ་བརྒྱབ་ལབ་ན་100%ད་དེ་ད་ང་ཚོ་ཡོང་བཞིན་པའི་ད་ང་ཚོ་དེ་ད་ཡུཀ་རེན་ནང་ལ་དེ་འདྲ་གི་ད་གནམ་གཤིས་ཞེ་པོ་གྲང་མོ་ཆགས་ཡ། ཊེམ་པ་རེ་ཅར་རྦད་མའི་ནས་ཆགས་ཡི་དེ་ཚོའི་སྐབས་སུ་100%ཨ་ནི་ར་ཤི་ཡ་དང་ཡུཀ་རེན་གཉིས་བར་ཤུགས་ཆེ་བོ་ཞིག་གང་ལྟར་དམག་ཤོར་བའི་ཉེན་ཁ་ཡོད་ལ་རེད་བ། འོ་དེ་ཚོ་ཚང་མ་ལ་གང་ལྟར་ཚོད་དཔག་ཞིག་རྒྱག་སྐབས་སུ་100%གང་ལྟར་ད་ཡོང་བཞིན་པའི་བདུན་ཕྲག་དེ་ཚོ་ནང་ལ་ཡིན་ན་ཡང་མིན་ཡོང་བཞིན་པའི་ཟླ་བ་དེ་ཚོ་ནང་ལ་གང་ལྟར་ད་ཡང་མིན་ན་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་ངེས་རེད་བ། ཡང་མིན་ན་གང་ལྟར་ཡུཀ་རེན་གྱི་མི་མང་ལ་དཀའ་ངལ་ཞེ་བོ་ཞིག་འཕྲད་ཡི་གང་ལྟར་ད་ཉེན་ཁ་ཞིག་ཡོད་རེད་ཟེར་དེ་ཆ་ལ་གང་ལྟར་ཁོ་ཚོ་གི་ཚོད་དཔག་ཞིག་རྒྱག་གི་འདུག་བ། ཨ་ནི་ད་འདི་དངོས་གནས་སུ་དཀའ་ངལ་དེ་འཕྲད་ཀྱི་ཡིན་དང་མ་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ད་སྤྱིར་བཏང་དེ་དཀའ་ངལ་དེ་འཕྲད་ཀྱི་ཡིན་བས་ད་བཟོ་འདྲ་ག་ལ་གང་ས་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ད་ད་ལྟའི་ཆར་ཡང་འགོ་ནས་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཡང་སྐྱབས་བཅོལ་གྱི་དཀའ་ངལ་དེ་སླེབས་འགོ་ཚུགས་ཡོད་རེད་བ། ད་དཔེར་ན་སྐྱབས་བཅོལ་གྱི་དཀའ་ངལ་དང་པོ་དེ་ཁ་སང་དེ་འདྲ་ད་ལོ་2022ཀྱི་སྤྱི་ཟླ་2པ་ནས་འགོ་ཚུགས་ནས་ཁོ་ཚོ་ལ་སྐྱབས་བཅོལ་ཞེ་པོ་སླེབས་རེད། ཡུཀ་རེན་གྱི་མི་མང་ས་ཡ་མང་པོ་ཡུ་རོབ་ནང་སླེབས་རེད་བ། དཔེར་ན་འཇར་མ་ནི་ཚོ་ནང་ག་ཚོད་སླེབས་རེད་བ། ཨ་ནི་ད་དེའི་སྐབས་སུ་རྦད་དེ་ད་གང་ལྟར་མི་མང་མང་པོ་ལ་ཨ་ནི་དེ་གི་རྗེས་ལ་ཨ་ནི་དམག་དེ་མུ་མཐུད་འགྲོ་བྱས་མཐའ་མ་དེ་ལ་ཏིས་ཡུཀ་རེན་ལ་རྒྱལ་ཁ་ཐོབ་སྐབས་སུ་ཨ་ནི་མི་མང་མང་པོ་ཞིག་ཡང་སོ་སོའི་ལུང་པ་ལོག་ཚར་སོང་བ། དཔེར་ན་ཆ་བཞག་ན་ཡུཀ་རེན་གྱི་ད་ལྟ་ང་བྱང་ཤར་ཕྱོགས་ལ་ཡོད་རྒྱུ་གི་གྲོང་ཁྱེར་ཧར་ཀིབ་ནང་ལ་མི་མང་མང་པོ་ཞིག་ལོག་འགྲོ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རང་ད་ལྟ་རྦད་དེ་མེ་འཁོར་རྦད་དེ་གང་ཡོད་རྒྱུ་དེ་མི་གཅིག་པ་ཁེར་སོང་ལ་ལོག་སོང་རེད་བ། འོ་དེ་ཚོ་གང་ལྟར་རྒྱལ་ཁ་ཐོབ་སྐབས་སུ་ཁོ་ཚོ་ཕར་སོ་སོ་ས་ཁུལ་ལ་ལོག་འགྲོ་རེད་བ། ད་ཡིན་ན་ཡང་ད་ལྟའི་ཆ་ལ་འགོ་ནས་ཨ་ནི་ཡང་ཡུཀ་རེན་གྱི་མི་མང་དེ་ཚོ་ཡུ་རོབ་དེ་ཚོ་ལ་སྐྱབས་བཅོལ་ཡོང་དགོས་ཆགས་ཀྱི་ཡོད་རེད། ད་དེ་ཡོང་བ་དང་ད་ལོ་དགུན་ཁ་གི་དཀའ་ངལ་དེ་གཡོལ་བའི་ཆེད་དུ་དེ་འདྲ་འགྲོ་ཡ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཡུ་རོབ་དེ་ཚོ་ནང་ལ་ཡང་དེ་དཀའ་ངལ་དེ་འགོ་སླེབས་རེད་བ་ཆགས་ཡོད་རེད་བ། ད་ཡིན་ན་དེ་དཀའ་ངལ་དེ་སླེབས་པ་ནང་ལྟར་གྱི་ཡང་དེ་ད་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་གདུང་སེམས་མཉམ་སྐྱེད་འདྲ་བོ་དེ་ཡིན་ན་རང་དེ་འདྲ་གི་གང་ལྟར་དེ་འདྲ་གི་སོ་དེ་འདྲ་ཅིག་གི་ཁྲོད་ནས་ཨ་ནི་ད་གང་ལྟར་ཡུཀ་རེན་མི་མང་དེ་ཚོ་ལ་གང་ལྟར་ག་ལ་གང་འཚམ་རོགས་པ་ཤུགས་ཆེ་བོ་བྱས་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་མཉམ་དུ་ད་ལྟ་ད་ལྟའི་ཆར་ཡང་དེ་ལྟར་ང་ཚོ་ག་རེ་ཟེར་ད་ད་ལྟ་རང་གི་གང་ལྟར་དམག་གི་གནས་སྟངས་ཨ་ནི་གནམ་གཤིས་ཀྱི་གནས་སྟངས་ཨ་ནི་ད་ད་ལྟ་ར་ཤི་ཡ་ནས་ཡུཀ་རེན་ཁོ་རང་གཉིས་ཆར་གྱི་ད་གང་ལྟར་དམག་དེ་ལ་ཕར་ལྟ་སྟངས་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་ཚོད་དཔག་ག་རེ་བྱས་ཡོད་ན་ད་100%དེ་ལ་ང་ཚོ་ཡོང་བཞིན་པའི་ད་བདུན་ཕྲག་དེ་ཚོ་ནང་ལ་ཨ་ནི་ཁོ་གཉིས་ཤུགས་ཆེ་བོ་འཛིང་དེ་ཚོ་དེའི་སྐབས་སུ་100%ད་བམ་ཞེད་སྣང་ཚ་བོ་དེ་ལ་བེད་སྤྱོད་བྱེད་ད་ཉེན་ཁ་ཡོང་གི་འདུག་ལོ་ད། དཔེར་ན་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་mass destruction weapon ལ། mass destruction weapon ལབ་ན་mass ལབ་སྐབས་སུ་ཧང་སང་ཤུགས་ཆེ་བོ། destruction ལབ་ན་ཞེ་པོ་གཏོར་མཁན་གྱི་དེ་འདྲ་གི་ད་མཚོན་ཆ། weapon ལབ་ན་མཚོན་ཆ་ལ་རེད་བ། འོ་ད་དེ་འདྲ་བེད་སྤྱོད་བྱེད་ཀྱི་ཉེན་ཁ་100%སླེབས་ཤག་རེད། དཔེར་ན་ཅིག་དེའི་ནང་ལ་ང་ཚོ་བམ་ག་རེ་འགྲོ་ཚུལ་ལ་ཟེར་ན་chemical weapon ལབ་མཁན། chemical ལབ་ན་ང་ཚོ་ད་དཔེ་དེ་རྫས་འདྲ་མ་འདྲ་གི་ཟེར་རྒྱུ་གི་བམ་རེད་བ། ཨ་ནི་དེའི་བམ་དེ་ཅིག་གཡུག་པ་ན་མི་བསད་ཙམ་མ་ཡིན་པར་དབང་པོ་ཚང་མ་འཕྲོ་བརླག་བཏང་མཁན་དེ་འདྲའི་བམ། སྔོན་མ་དེ་གི་བམ་དེ་ད་ལྟ་ང་ཚོ་2000ཕལ་ཆེར་14དེ་ཚོ་ནང་ལ་སི་རི་ཡ་ལ་གཡུག་རེད་བ། དཔེར་ན་གཡུག་སྐབས་སུ་སྤུ་གུ་ག་ཚོད་ཅིག་འཕྲོ་བརླག་བཏང་ཚར་འདུག་རེད་བ། དབང་པོ་ཚོ་རེད་བ། འོ་དེ་འདྲ་ཡང་བེད་སྤྱོད་བྱེད་ད་གང་ལྟར་ད་ལྟའི་ཆ་ལ་ཉེན་ཁ་ཞིག་འདུག་གང་ལྟར་ད་དེ་འདྲ་གི་ཚོད་དཔག་ཞིག་རྒྱག་གི་ཡོད་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་འཐབ་ལ་ད་ག་རེ་ཞིག་འགོ་ཚུགས་འདུག་ལབ་ན། ད་དེ་ཕལ་ཆེར་ད་དེ་རིང་སང་ཉིན་དེ་བ་ད་ལྟ་ང་ཚོ་ནེ་ཊོ་གི་ཕྱི་སྲིད་བློན་ཆེན་དེ་ཚོ་ད་ལྟ་རོ་མེ་ནི་ཡ་ནང་ལ་ཁོང་ཚོ་འཛོམས་བྱས་དེ་རིང་གི་ད་ཛ་དྲག་གི་ཚོགས་འདུ་རོ་ཞིག་ཚོགས་ཀྱི་ཡོད་རེད་བ། ད་ལྟ་ནེ་ཊོ་གི་ཕྱི་སྲིད་བློན་ཆེན་ཚང་མ་རེད་བ། ཨ་ནི་ད་དེ་འཛོམས་མེད་དེ་ནང་ལ་ད་ཁོང་ཚོ་ཕར་གང་ལྟར་སྐད་ཆ་བཤད་ཡས་ཀྱི་དེ་འདྲ་གི་ཕར་ང་ཚོ་ད་བགྲོ་གླེང་བྱེད་ཡས་ཀྱི་ད་གནད་དོན་ལབ་རེད། ཡང་མིན་བརྗོད་གཞི་གལ་ཆེ་ཆེ་དེ་ཨ་ནི་ཡུཀ་རེན་ཡིན་པ་རེད་བ། ཨ་ནི་ཡུཀ་རེན་ཡིན་པ་ཙམ་མ་ཟད་ད་ལྟ་རང་གི་ཡུཀ་རེན་གྱི་དཀའ་ངལ་དེ་ག་འདྲ་སེལ་ཡོད་འདུག་ལབ། ད་ད་ལྟ་རང་གི་ཡུཀ་རེན་གྱི་དཀའ་ངལ་དེ་ག་རེ་ཆགས་ལབ་ན། ཨ་ནི་ད་ར་ཤི་ཡའི་ངོས་ནས་གང་ལྟར་ད་མཚོན་ཆ་རྦད་དེ་ཆར་པ་རྒྱག་པ་རུ་གཡུག་བྱས་ཨ་ནི་ཡུཀ་རེན་གྱི་ད་ཆུ་མཛོད་དང་གློག་ཁང་གཏོར་གྱི་ཡོད་རེད་བ། འོ་དེའི་དཀའ་ངལ་དེ་ག་འདྲ་དེ་སེལ་ཡོད་འདུག་ཟེར་བ། ཨ་ནི་འདི་སེལ་ལ་ད་ང་ཚོ་ནེ་ཊོ་གི་རྒྱལ་ཁབ་ཚོགས་མི་དེ་ཚོ་ངོས་ནས་ཕར་ད་ཡུཀ་རེན་ལ་ག་རེ་རོགས་པ་བྱེད་འདུག་ད་དུང་རོགས་པ་ག་རེ་བྱེད་ལབ་ན། ཨ་ནི་དེའི་མཚོན་ཆ་དེ་བཀག་ཐུབ་པའི་དེ་རིགས་ཀྱི་མཚོན་ཆ་air defense system ལབ་མཁན་ཅིག་ཡོད་རེད་བ། འོ་དེ་ཚོ་ག་འདྲ་སེ་བཏང་འདུག་རེད་བ། ཨ་ནི་དེ་ཚོ་གང་མང་མང་ག་འདྲ་བཏང་དགོས་འདུག་ལབ་མཁན་ཆེད་དུ་ཨ་ནི་ཁོང་ཚོ་ད་དེ་འདྲའི་གང་ལྟར་ བགྲོ་གླེང་འདྲ་ཅིག་བྱས་ཅིག་ད་ཕལ་ཆེར་དེ་རིང་སང་ཉིན་རེད་ཤག་རེད་བ། ཨ་ནི་ད་དེའི་ནང་ལ་ཁོ་ཚོ་དངོས་གནས་ཚོ་གི་བགྲོ་གླེང་ག་རེ་བྱས་སོང་། ཨ་ནི་ཁོ་ཚོ་ངོས་ནས་ད་ཡུཀ་རེན་གྱི་དཀའ་ངལ་དེ་ལ་གཞིགས་པའི་ཐག་གཅོད་ག་རེ་བྱས་མེད་ཚོ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ནི་ཕལ་ཆེར་དེ་རིང་ད་ལྟ་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། ཨ་ནི་དམིགས་བསལ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ད་ལྟ་ང་ཚོ་མདང་དགོང་དང་དེ་རིང་འདི་ཚོ་ནང་ལ་ཨ་ནི་ད་རྒྱ་ནག་གི་ནང་ལ་དེ་འདྲའི་མི་མང་གིས་ད་གཞུང་ལ་སྐད་འབོད་རྒྱག་ག་ཡིན་ན་ཡང་ད་གཞུང་ལ་ངོ་རྒོལ་བྱེད་དེ་རིགས་གང་ལྟར་དེ་དཀའ་ངལ་དེ་སྐོར་ལ་ཅིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་དེའི་སྐོར་ལ་ད་དེ་ད་འགྲེལ་བཤད་གྲ་རྒྱས་པོ་དེ་ད་སྤྱིར་བཏང་ད་ལྟ་མདང་དགོང་གི་བརྙན་ཐུང་ལོགས་སུ་ག་ཟེར་ད་དེ་ནང་ལྟ་ན་འགྲིག་རེད་བ། ད་ཡིན་ན་དེ་རིང་འདི་ལ་ཡང་ང་སྐད་ཆ་ག་རེ་བཤད་ཡིན་ན། ད་འདི་ད་ལྟ་ཡང་མདང་དགོང་གི་བརྙན་ཐུང་ལ་བཤད་མ་ཐུབ་པའི་སྐད་ཆ་ཡིན་ན་ཡང་མིན་ན་ད་དེ་རིང་དེ་ཚོ་ནང་ལ་ཡང་དེ་འདྲ་གི་བྱུང་བཞག་རྒྱུ་གནས་ཚུལ་གསར་བ་ཡིན་ན་ཡང་དེ་འདྲའི་འགྱུར་བ་ད་གལ་ཆེ་བོ་དེ་འདྲ་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལན་ད་ལྟ་རྒྱ་ནག་གི་མི་མང་ཡིན་ན་ད་ཡང་མིན་ན་ད་ལྟ་རྒྱ་ནག་གི་སློབ་ཕྲུག་དེ་ཚོ་ངོས་ནས་ད་ལྟ་རྒྱ་ནག་གཞུང་ལ་ངོ་རྒོལ་རྒྱག་གི་ཡིན་ད། ཕ་གིའི་རྒྱུ་མཚན་ཐུག་ས་རུ་ཡང་རྒྱུ་རྐྱེན་ཐུག་ས་གཙོ་བོ་འདྲ་བོ་དེ་ད་ལྟ་ང་ཚོ་རྒྱ་ནག་གཞུང་གི་ངོས་ནས་དེ་འདྲ་གི་ད་གང་ལྟར་ནད་ཡམས་དེ་ཕར་བཏགས་ཕའི་ཁ་ལ་ནད་ཡམས་དེ་མེད་པ་བཟོ་ཡས་ལ་ཟིན་པའི་དེ་འདྲ་སྲིད་ཇུས་དེ་ལ་བརྟེན་བྱས་ཨ་ནི་ཁོ་ཚོ་གི་དེ་འདྲ་གི་སྐད་འབོད་རྒྱག་ཡས་འདྲ་བོ་ཅིག་ཆགས་ཀྱི་འདུག་ད་ད་ལྟའི་ཆར་ད་དེའི་གང་ལྟར་ནད་ཡམས་ཀྱི་སྲིད་ཇུས་དེ་དང་འབྲེལ་བ་ཡོད་རྒྱུ་ད་གང་ལྟར་དཀའ་ངལ་དེ་ཡང་དེ་ད་གསལ་རུ་སླེབས་ཡོད། ད་དེ་གསལ་བོ་ཆགས་ཡོད་རེད་བ། ད་དེ་གསལ་བོ་ག་རེ་བྱས་ལབ་ན་ད་ད་ལྟའི་ཆར་ལ་གང་ལྟར་རྒྱ་ནག་མི་མང་གི་སྐད་ཆ་ག་རེ་བཤད་ལབ་ན་ད་གང་ལྟར་རྒྱ་ནག་གཞུང་ཡིན་ན་ཡང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ངོས་ནས་བཏིང་བཞག་རྒྱུ་སྲིད་ཇུས་དེ་ལ་གསལ་བོ་ཞིག་མི་འདུག་ལབ། ད་དེ་ག་ལོ་དེ་འདྲ་གི་ཁ་གསལ་བོ་མི་འདུག་ལབ། ཁ་གསལ་བོ་མི་འདུག་ག་ལབ་ན་ད་དེའི་སྲིད་ཇུས་དེ་ད་ལག་ལེན་བྱས་བྱས་ད་ལོ་གཉིས་འགྲོ་ཡ་རེད་བ། ད་དེ་ག་དུས་མཇུག་སྒྲིལ་རེད། རེད་བ། འོ་དེ་འདྲ་གི་གསལ་ཁ་རྩ་བ་ཉིད་ནས་མི་འདུག་ལབ། ད་རྡོག་རྡོག་བཤད་ན་ད་ཁོ་རང་ཚོ་ག་དུས་འདོད་པ་ཡོད་ན་དེ་དུས་སྐབས་སུ་ཁོ་རང་བེད་སྤྱོད་བྱེད་ཆོག་ཡ་རེད་ཡོད་བ། རྡོག་རྡོག་བཤད་ན་ག་ད་མི་མང་ལ་ཞེ་དྲག་བལྟས་ཀྱི་མེད་བ། ཁོ་རང་ཚོ་ཕར་ཡང་དཀའ་ངལ་ག་རེ་ཡིན་ན་དེ་ལ་ལམ་སང་གཞིགས་བྱས་དེ་སྲིད་ཇུས་དེ་ལག་ལེན་བསྟར་གྱི་ཡོད་རེད་བ། འོ་དེ་ཡི་ག་ད་བཟོ་འདྲ་ལ་བརྟེན་བྱས་ད་ད་དུས་ས་ལ་མི་མང་འདི་དཀའ་ངལ་འདུག་ལབ། རྡོག་རྡོག་བཤད་ན་གཞུང་གི་ལས་ཀ་ག་རེ་བྱས་ཡོད་ན་ཁ་གསལ་བོ་མི་འདུག་ལབ། ང་ཚོ་ཨིན་ཇིའི་སྐད་ཐོག་ལ་སོང་ན་ཊ་རན་སི་པེ་རེན་སི་མི་འདུག་ལབ། ད་དཔེར་ན་ཆ་བཞག་ན་ད་ད་ལན་ང་ཚོ་ནད་ཡམས་དེར་གཞིགས་པའི་དེ་འདྲ་གི་ད་ང་ཚོ་གི་སྲིད་ཇུས་ཅིག་ལག་ལེན་བསྟར་རེད་ད་ཟེར་བ། ཡིན་ན་འདི་གི་སྲིད་ཇུས་དེ་ཟླ་བ་དེའི་སྐབས་སུ་ང་ཚོ་མཇུག་སྒྲིལ་འགྲོ་གི་རེད། ཡང་མིན་འདི་གི་སྲིད་ཇུས་དེ་ད་དེ་ལོ་དེའི་སྐབས་སུ་མཇུག་སྒྲིལ་རེད། དེ་འདྲ་གི་གསལ་ཁ་ཞིག་རྩ་བ་ཉིད་ནས་མི་འདུག་ལབ་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ང་ཚོ་མི་མང་འུ་ཐུག་འདུག་ལ། ད་ག་རེ་འུ་ཐུག་འདུག་ལབ་ན་ད་དེ་གི་གང་ལྟར་ནད་ཡམས་དེ་ག་ལ་ད་དེ་སྲིད་ཇུས་དེ་གསལ་ཁ་མེད་སྐབས་སུ་ཐེབས་ཐེབས་གང་ལྟར་མི་མང་མང་པོ་ཞིག་ད་ག་ལ་ང་ཚོ་ཁྱིམ་ནང་བླུགས་བཞག་དེ་རེད་བ། ད་དེ་མཉམ་དུ་དེ་གི་སྲིད་ཇུས་དེ་གང་ལྟར་ཕར་ལག་ལེན་བསྟར་བ་ནས་གང་ལྟར་དེ་གི་ན་ཚ་དེ་ནི་རྦད་དེ་མང་རུ་མང་རུ་འགྲོ་ཡ་ཞིག་རྦད་དེ་ག་ལ་སྐད་ཞིག་དེ་རེད་བ། འོ་དེ་འདྲའི་དཀའ་ངལ་ཞིག་བརྟེན་བྱས་ད་ད་ལྟའི་ཆ་ལ་གང་ལྟར་མི་མང་གི་ངོས་ནས་ད་གཞུང་ལ་ངོ་རྒོལ་རྒྱག་ཡ་ཡིན་ན་ཡང་མིན་ན་གཞུང་ལ་དེ་འདྲ་ཅིག་བྱེད་ཡ་རེད་ཅིག་ངོ་རྒོལ་བྱེད་ཡ་རེད་ཆགས་འདུག་བ། དཔེར་ན་ཆ་བཞག་ན་ད་དེ་ག་རེ་ཟ། རྒྱ་ནག་གཞུང་གི་ངོས་ནས་ད་ལྟའི་ཆ་ལ་ད་དེ་གི་ནད་ཡམས་ལ་དེ་འདྲའི་ཟིན་པའི་སྲིད་ཇུས་དེ་གསལ་ཁ་མེད་པ་འདྲ་བོ་ཞིག་སྔོན་མ་ཧོང་ཀོང་ནང་ལ་ཡང་བྱས་རེད་བ། དཔེར་ན་ད་ལྟ་ང་ཚོ་སྔོན་མ་ད་ཧོང་ཀོང་ནང་ལ་ད་ལྟ་ཧོང་ཀོང་མི་མང་གི་སྐད་འབོད་ཞེ་པོ་རྒྱབ་སྐབས་སུ་དེའི་སྐབས་སུ་ཡང་རྒྱ་ནག་གཞུང་གི་ངོས་ནས་ཧོང་ཀོང་མི་མང་ལ་ཕར་ཁོང་ཚོ་གི་ཁྲིམས་གསར་བ་ཞིག་ག་རེ་ཟེར་ལབ་ན། National Security Law ལབ་ནས་དེ་འདྲ་གི་ཁྲིམས་ཤིག་ཟེར། National Security Law ལབ་ནས་རེད་བ། འོ་ད་དེའི་ཁྲིམས་དེ་དང་ཡང་ཁོ་ཚོ་ཁྲིམས་དེ་ཟེར་ད་རེད་བ། ཡིན་ན་དེའི་ཁྲིམས་དེ་ཡང་གསལ་བོ་རྩ་བ་ཉིད་ནས་འགྲེལ་བཤད་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ཆ་བཞག་ན་དེའི་ཁྲིམས་དེ་ནང་ལ་ག་རེ་ག་རེ་བྲིས་ཡོད་རེད། ཡང་ནི་དེ་གི་ཁྲིམས་དེ་གི་ང་ཚོ་ཧོང་ཀོང་མི་མང་ལ་ག་རེ་ག་རེ་ད་དེ་གི་ཕར་འགྲེལ་བཤད་རྒྱག་གི་རེད། དཔེར་ན་དེ་གི་ཧོང་ཁྲིམས་དེ་ནང་ལ་ཁོང་ཚོ་གི་ཚད་གཞི་ག་རེ་ག་རེ་ཡོད་ཟེར། ཚད་གཞི་དེ་བརྒལ་བ་ན་མི་མང་ག་འདྲ་ཟིན་གི་རེད་ཟེར་བ། འོ་དེ་འདྲ་གི་གསལ་ཁ་རྩ་བ་ཉིད་མི་འདུག་ལ། དེ་འདྲ་དེ་གི་ཧོང་ཀོང་གི་ཁྲིམས་དེ་ལ་རེད་བ། འོ་དེ་འདྲ་བོ་ཅིག་ད་ད་ལྟའི་ཆ་ལ་ད་ང་ཚོ་ནད་ཡམས་དང་འབྲེལ་བ་གི་གང་ལྟར་ཁྲིམས་ཡིན་ན་ཡང་མིན་དེའི་སྲིད་ཇུས་དེ་དང་དེ་འདྲ་འདྲ་བོ་ཅིག་རེད་ཤག་ཟེར་བ། འོ་དེ་ལ་གཞིགས་པའི་གང་ལྟར་མི་མང་གི་སྐད་འབོད་རྒྱག་ག་ཡིན་ན་ཡང་མིན་ན་མི་མང་གི་ངོ་རྒོལ་བྱེད་རོགས་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ད་ལྟ་ང་ཚོ་ཁ་ས་སྤྱི་བཏང་དེ་ལྟ་མདང་དགོང་གི་བརྙན་ཐུང་ནང་ལ་བཤད་པ་ག་རེ་བཤད་ལབ་ན་ད་ད་ལན་ད་ལྟ་སྐད་འབོད་རྒྱག་ག་དེ་ད་ད་ལྟ་གང་ལྟར་ནད་ཡམས་ཀྱི་དཀའ་ངལ་ཙམ་མ་ཡིན་པ་དཀའ་ངལ་གཞན་པ་ཞིག་དང་གང་ལྟར་ཡོད་པའི་བཟོ་འདྲ་ཞིག་འདུག་ཟེར་ངས་དང་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ག་ལ་གང་འཚམ་ད་དེ་འདྲ་གི་གནས་ཚུལ་སླེབས་ཡོད། ད་དེ་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་དུ་ཕལ་ཆེར་རྒྱ་ནག་གི་གྲོང་ཁྱེར་ད་ལྟ་ནན་ཅིང་ཟེར་དེ་རུ་ཕལ་ཆེར་དེ་འདྲ་ནང་ལ་སྐད་འབོད་རྒྱག་མཁན་ཁ་ཤས་ག་ལ་རེད་ཟེར་ན། ད་ང་ཚོ་ལ་དེ་དགོས་ཡ་མི་འདུག་ལབ། ད་རྒྱལ་པོ་འདྲ་བོ་དེར་དགོས་ཡ་མི་འདུག་ལབ། རྒྱལ་པོ་གི་རིང་ལུགས་དེ་དགོས་ཡ་མི་འདུག་ལབ། ད་རྡོག་རྡོག་བཤད་ན་རྒྱལ་པོ་རིང་ལུགས་ད་ལྟའི་ཆ་ལ་འདྲ་བོ་དེ་སུས་ཟེར་ན་ཞི་ཅིན་ཕིང་གིས་བྱེད་ཀྱི་ཡོད་རེད། ད་ག་རེ་ཟེར་ན་རྦད་དེ་མི་རྦད་དེ་དབང་ཆ་ཚང་མ་ཟིན་བྱས་རྦད་དེ་ད་མུ་མཐུད་སྡོད་ཡ་གི་དེ་འདྲ་གི་ཁྲིམས་ཤིག་རྒྱ་ནག་ལ་སླེབས་ཚར་རེད། ད་དེ་འདྲ་གི་འགྲོ་ལུགས་འགྲོ་སྟངས་ཤིག་ཞི་ཅིན་ཕིང་ཟེར་རེད་བ། འོ་དེ་འདྲ་སོང་ཙང་ང་ཚོ་ལ་རྒྱལ་པོ་རིང་ལུགས་དགོས་ཡ་མི་འདུག་ལབ། We don't need empire ལབ། Empire, empire ལབ་མཁན་ད་ང་ཚོ་རྒྱལ་པོ་ལབ་མཁན་དེ་སྔོན་མ་ཁོ་རང་ག་ཚོད་མ་ཤི་བར་བསྡད་ཀྱི་རེད་བ། འོ་དེ་འདྲ་དགོས་ཡ་མི་འདུག་ཟེར། རྡོག་རྡོག་བཤད་ན་ཞི་ཅིན་ཕིང་མུ་མཐུད་ཐེངས་མ་གསུམ་པ་བསྡད་དེ་ང་ཚོ་ལ་དགོས་ཡ་མི་འདུག་ཟེར་དེ་འདྲ་སྐད་ཆ་བཤད་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་བརྒྱ་ཆ་100་གང་ལྟར་ད་ཕ་གིར་དེ་འདྲ་གི་ད་ཞི་ཅིན་ཕིང་མུ་མཐུད་བསྡད་ཡ་ཡིན་ན་ཡང་མ་དེ་འདྲ་གི་སྲིད་ཇུས་དེ་ལ་ཡང་དཀའ་ངལ་ཞིག་ཡོད་དེ་གང་ལྟར་མི་མང་གི་གསལ་བོ་གསལ་རྐྱང་བསྟན་གྱི་ཡོད་དེ་ད་ཅིག་མདང་དགོང་དུ་ང་ཚོ་སྐད་འབོད་རྒྱག་སྟངས་ཧ་གོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་འདི་མཉམ་དུ་ད་ང་ཚོ་གལ་ཆེན་པོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་རྒྱ་ནག་གི་མི་མང་ལ་ཕེ་ད་ང་ཚོ་སྨན་ཁབ་རྒྱག་ཁ་ཞིག་རེད་བ། འོ་དེ་སྨན་ཁབ་རྒྱག་མཁན་དེ་བརྒྱ་ཆ་ད་སྐོར་ན་ཞེ་པོ་ཉུང་ཉུང་རེད་ཤག་ད་དམིགས་བསལ་ཡིན་ན་རྒྱ་ནག་ལ་ཡིན་གྱི་ད་མི་རྒན་པ་ལ་ཕེ་སྨན་ཁབ་རྒྱག་ཁ་ཞིག་རེད་བ། དེ་ཧང་སང་ག་ད་དེ་ཉུང་ཉུང་རེད་ཤག་རེད་བ། ད་དེ་ཉུང་ཉུང་ཡིན་པ་ན་ད་ཅི་ད་སྨན་ཁབ་རྒྱག་ཡ་ད་རྒྱབ་ཡོད་ད་རེད་བ། ད་ཡིན་ན་ཡང་དེ་སྨན་ཁབ་དེ་དེ་ཟེར་དཔེ་ཡི་ཁོ་སྨན་ཁབ་གསར་བ་དགོས་ཡོད་རེད། སྨན་ཁབ་དེ་ཏིག་ཡག་ཡག་རུ་བཏང་དགོས་རེད་ད། དཔེར་ན་ང་ཚོ་རྒྱ་གར་ནང་ཆ་བཞག་ན་སྨན་ཁབ་ཐེངས་མ་གསུམ་དེར་རྒྱག་ཚར་རེད་བ། འོ་དེ་འདྲ་བོ་དགོས་ཡ་དེ་སྐབས་སུ་ཨ་ནི་བརྒྱ་ཆ་100་གང་ལྟར་རྒྱ་ནག་གི་མི་མང་ལ་རྩ་བ་ཉིད་ནས་དེ་སྨན་ཁབ་དེ་ཏག་ཏག་ཞིག་རག་མི་འདུག་ལབ་རེད། དཔེར་ན་ཆ་བཞག་ན་ཨ་ནི་ཁ་ཤས་ལ་སྨན་ཁབ་དང་པོ་དེ་བརྒྱབ་ཡོད་པ་ཡིན་ན་ཡང་སྨན་ཁབ་གཉིས་པ་གསུམ་པ་དེ་ད་གང་ལྟར་རག་མི་བ། ཨ་ནི་སྨན་ཁབ་གཉིས་པ་གསུམ་པ་དེ་རག་མ་རག་གི་སྐབས་སུ་ཨ་ནི་དེ་ད་ལྟ་རྒྱ་ནག་ལ་ཐེབས་པའི་ནད་ཡམས་དེ་ཡང་འགྱུར་བ་ཞེ་པོ་འགྲོ་ཚར་སོང་ང་། དཔེར་ན་དང་པོ་དེ་ལ་ཀོ་བིད་ཆགས། ཨ་ནི་དེའི་རྗེས་ལ་ཨོ་མི་ཁུ་རོན་ལབ་མཁན་དེ་རིགས་ཀྱི་ད་འདྲ་མི་འདྲ་སླེབས་སོང་། དེ་ལ་དེ་ལྟར་ཌེལ་ཊ་ག་རེ་ལབ་མཁན་དུ་ཝེ་རན་ལབ་མཁན་དེ་ཁོ་ན་ཚ་དེ་དང་འགྱུར་བ་མང་པོ་འགྲོ་ཡི་འདུག་རེད་བ། འོ་དེ་འགྱུར་བ་འགྲོ་བ་ལང་ལྟར་གྱི་དེ་ལ་གཞིགས་པའི་སྨན་ཁབ་དེ་དང་ལོགས་ཀ་དགོས་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྨན་ཁབ་ལོགས་ཀ་དགོས་པ་ནང་དང་དེ་ཁོ་ཚོ་རྒྱབ་མེད་པ་སོང་ཙང་ཨ་ནི་ད་ད་ལྟའི་ཆར་ན་ཚ་མང་རུ་འགྲོ་ཡ་དང་ཡང་མ་ནི་དཀའ་ངལ་དེ་མང་རུ་འགྲོ་གི་རེད་དེ་འདྲ་ཅིག་བཤད་ཀྱི་རེད་བ། དཔེར་ན་ད། དེ་ལ་ཡང་དཀའ་ངལ་ཅིག་ག་རེ་ལབ་ན། ཨ་ནི་ད་རྒྱ་ནག་གི་ནང་ལོགས་ལ་ད་གང་ལྟར་ཝེག་སིན་གྱི་ཞེན་ཁོག་ལོག་རེད། ཡང་མིན་ན་ཝེག་སིན་གྱི་ཆབ་སྲིད་དེ་ཞེ་པོ་ཁྱབ་བསྡད་ཡོད་རེད། ད་དེ་ག་རེ་ལབ་ན་ཨ་ནི་རྒྱ་ནག་གི་མི་མང་ཡིན་པའི་ཆ་བཞག་ནས་ཨ་ནི་རྒྱ་ནག་ཁོ་རང་གི་ཝེག་སིན་མ་རྒྱབ་རྒྱག་ཡ་མ་གཏོགས་ཨ་ནི་ཕྱི་རྒྱལ་ཁབ་ཀྱི་ཝེག་སིན་ཁས་ལེན་བྱེད་ཀྱི་རྒྱག་གི་མིན་ལབ་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་རྒྱ་གར་རེད། ཨ་ནི་ད་ལྟ་ང་ཚོ་ད་ཕྱི་རྒྱལ་ཁབ་ནས་སུ་ཞིག་གང་ལྟར་ཕར་རྒྱ་ནག་ལ་འགྲོ་ཡ་ཡིན་ན་ཡིན་གཅིག་མིན་གཅིག་དེ་རྒྱ་ནག་གི་ཝེག་སིན་རྒྱག་དགོས་ལབ་ནི་རེད་བ། འོ་དེ་འདྲ་གི་གང་ལྟར་ད། ལྐུགས་པ་ཨུ་ཚུགས་ཀྱི་ཞེན་ཁོག་ཞིག་ཁུར་བྱས་ཨ་ནི་བྱེད་ཀྱི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ནང་ལ་མི་མང་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཕྱི་རྒྱལ་ཁག་ལ་ད་ལྟ་ཨ་རི་དང་ད་ལྟ་ཡུ་རོབ་ཚོ་ནང་ལ་ཟེར་རྒྱུ་གི་ཝེག་སིན་ག་ཟེར་དེ་ཝེག་སིན་ཁ་ཤས་ཧང་སང་ཡག་པོ་ཡོད་བ། གང་ལྟར་ན་ཚ་ལ་ཏག་ཏག་ཕན་ཐུབ་མཁན་ཝེག་སིན་དེ་ཡར་དེ་རེད་བ། ཡིན་ན་དེ་གི་ཝེག་སིན་དེ་ཚོ་ཁོང་ཚོ་གིས་རྒྱག་བཅུག་ཡ་མ་རེད། ཁོང་ཚོ་ཁས་ལེན་བྱེད་ཡ་མ་རེད་བ། འོ་དེ་འདྲའི་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་བྱུང་རེད་ཟེར་དེ་འདྲ་གི་ད་འགྲེལ་བཤད་ཅིག་གང་ལྟར་རྒྱག་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལྟ་མདང་དགོང་དུ་ད་ལྟ་པའི་རྒྱ་ནག་གི་ནང་ལ་ད་གང་ལྟར་མི་མང་དང་ཨ་ནི་སློབ་ཕྲུག་གི་ངོས་ནས་གཞུང་ལ་ངོ་རྒོལ་རྒྱག་ག་དེ་ལ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་ཡང་དེ་མི་མང་དང་ཨ་ནི་དེ་སློབ་ཕྲུག་དེ་ཚོ་ལ་ཨ་ནི་རྦད་དེ་ཡང་ཕྱི་རྒྱལ་ཁབ་ཀྱི་ངོས་ནས་དེ་འདྲ་གི་ད་ངན་ལབ་དེ་འདྲ་བརྒྱབ་བྱས་ཨ་ནི་གང་ལྟར་རྒྱ་ནག་ལ་དེ་འདྲ་དཀའ་ངལ་སྤྲད་ཐབས་ཤེས་བྱེད་ཀྱི་རེད་ཟེར་དེ་འདྲ་གི་འགྲེལ་བཤད་ཅིག་རྒྱག་ཡ་ཅིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་དེ་ལྟར་ཁོ་རྟག་པར་ལབ་ཡ་རོ་ཆགས་ཀྱི་ཡོད། དེ་དཔེར་ན་ཆ་བཞག་ན་ང་ཚོ་ཁ་སང་ཉི་མ་ཨི་རན་ནང་ལ་ལབ་སོང་བ། ཨི་རན་ནང་ལ་མི་མང་གི་ཀེམ་པེན་ཤུགས་རྒྱག་སྐབས་སུ་ཨ་ནི་ཨ་རི་དང་ང་ཚོ་ཟེར་ལབ་ཀྱི་འདུག་བ། འོ་དེ་འདྲ་བོ་ཅིག་ལབ་ཡ་ཅིག་ཆགས་ཀྱི་འདུག་བ། ད་དཔེར་ན་ད་ལྟ་རྒྱ་ནག་ནང་ལ་དེ་འདྲ་གི་ཕྱི་རྒྱལ་ཁབ་དེ་འབྲེལ་བ་ཟིན་མི་འདུག་བ། ད་དེ་འདྲ་མང་པོ་ཞིག་གོ་བ་ལངས་ཐུབ་རེད། ཧོབ་དེ་ཤང་ཧའེ་དང་གྲོང་ཁྱེར་ཆེ་ཁག་ཚང་མ་ལངས་ཐུབ་མ་རེད་བ། འོ་དེ་ཡང་ད་ག་སེ་ཕར་ཁོ་རང་ཁ་གཡར་བ་ཆེད་དུ་ལབ་རྒྱུ་རོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ད་ལྟ་ག་རེ་ཟེར་ན་དེ་ད་ལྟ་ཨ་རི་ཚོ་ངོས་ནས་ཡང་ད་གང་ལྟར་ད་ལྟ་གི་ཕའི་སྐད་འབོད་རྒྱག་ག་དེ་ལ་ཞེ་པོ་ཞིག་ལྟ་བསྡད་ལ་རེད་བ། དཔེར་ན་ད་ལྟ་མདང་དགོང་དུ་ད་ཨ་རི་གི་ངོས་ནས་དེའི་སྐོར་ལ་སྐད་ཆ་བཤད་རེད་བ། ཅིག་ལྟ་དང་ང་ཚོ་ཅིག་ཧ་གོ་རེད། Closely. I don't know if specifically the. We're watching this closely, as you might expect we would. And again, we continue to stand up and support the right of peaceful protest. And I think we're going to watch this closely and we'll see where things go. འོ་དེ་འདི་མདང་དགོང་དུ་ནང་དུ་དེ་ཨ་རི་གི་ད་ང་ཚོ་ག་རེ་ཟེར་དེ་དེ་འདྲ་གི་ད་བའི་ཌེན་སྲིད་གཞུང་གི་དེ་འདྲ་གི་ད་མགྲིན་ཚབ་པ་གལ་ཆེ་བོ་དེ་སྐད་ཆ་བཤད་རེད་བ། ཨ་ནི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ང་ཚོ་བའི་ཌེན་སྲིད་གཞུང་གི་ངོས་ནས་ད་ཕའི་རྒྱ་ནག་ནང་ལ་དཀའ་ངལ་ག་རེ་ཡོང་མིན་དེ་ལ་རྦད་དེ་ཞིབ་ཚགས་པོ་ངང་ནས་ལྟ་བསྡད་ཟེར་བ། ཨ་ནི་དམིགས་བསལ་གང་ལྟར་ང་ཚོ་བའི་ཌེན་སྲིད་གཞུང་དེ་ཨ་ནི་རྒྱ་ནག་ནང་ལ་གང་ལྟར་དེ་འདྲ་ཞི་བའི་ཐོག་ནས་སྐད་འབོད་རྒྱག་མཁན་ཚང་མ་མཉམ་དུ་ཡེས་ཡང་མིན་ཚང་མ་མཉམ་གདུང་སེམས་མཉམ་སྐྱེད་བྱེད་ཡིན་ལབ་ནས་དེ་འདྲའི་གང་ལྟར་ད་ཕའི་ག་ལོ་ད་འགྲེལ་བཤད་ལ་ཡང་དེ་འདྲའི་གི་ད་གསལ་བསྒྲགས་རོགས་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ལྟ་རྒྱ་ནག་གི་དཀའ་ངལ་ཡིན་ན་ཡང་མ་ད་ལྟ་རྒྱ་ནག་མི་མང་གི་ངོ་རྒོལ་རྒྱག་ཡ་དེ་སྐོར་ལ་ཕལ་ཆེར་དེ་འདྲ་རོགས་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་དེ་འདྲ་གི་ད་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གལ་ཆེ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་དེ་ཨ་ནི་ཚང་མ་གི་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།